གཞན་འཇོལ་མོའི་ཚང་དང་ཅིག་ཚང་ཆུང་ཆུང་གྲས། ང་ཆུང་ཆུང་སྒང་ལ་བྱིའུའི་ཚང་ཏོག་ཙམ་སྔོག་མྱོང་། ཆ་ཚང་བྱིའུའི་ཚང་ཏོག་ཙམ་རྒྱུས་ཡོད་རེད། ནུབ་ཀྱི་ཁ་ཡོད་དུས་བྱིའུའི་ཚང་ཁོ་རང་སྔོག་པ་རེད། བྱས་ཙང་ཀ་བྱིའུའི་ཚང་དེ་ཚོ་ཁོའི་ནང་ལོགས་ལ་ཅིག་རྩྭ་ཅིག་ཚང་རུ་དེ་ཕྱི་གྲུབ་ཏུ་བཟོས་ཅིག་དེའི་ནང་ལོགས་ལ་ཨེ་ནི་གྲོ་རུ་དེ་འདྲ་དང་སྤུ་རུ་དེ་འདྲ་བཞག་བྱས། ཏི་ཏི་ཏྲ་ག་ཞིག་ད་དཔེ་ཚང་སྙིང་རྗེ་པོ་བཟོ་གི་རེད། དེ་ཚང་འོ་ད་བྱ་རོག་གི་ཚང་དེ་འདྲ་མི་འདུག་བ། ས་དེ་འདྲ་ཡིན་ཙང་དཔེ་དེ་གསུངས་རེད། ས་ཆ་འཁྲུག་ཏུ་ཆས་པ་བྱ་རོག་གི་ཚང་བཅའ་བ་ལྟ་བུ། དེ་ནས་ཀ་ནས་དོར་ཏེ་ཆས་པ་མི་རྒན་གྱི་ཟས་ཟ་བ་ལྟ་བུ། འདི་ཡག་པོ་འདུག་བ། དཔེ་ཆ་མར་ཁྲིད་ཡིན་དུས་ཙང་ནས། ལས་སླ་དེ་ཡི་དེ་གཏམ་རྒྱུད་སོགས་དེ་འདྲ་འདྲ་བྱུང་ན་དཔེ་སྤྲོས་ཏེ་བཤད། བ་ཨེ་ནི་ཁོ་དཀའ་ས་དཀའ་ས་གང་ལས་ཙང་ནས་ཨེ་ནི་ད་ཚིག་འགྲེལ་རུ་རེ་རེ་རྒྱབ་ཐུབ་ན་ཨེ་ནི་ལྷ་རྒྱལ་ལོ་རེད་མ་གཏོགས་གཞན་ཞེ་དྲག་མེད་པ་ཞིག་མ་འགྲོ་ཡ་དེ་མི་རྒན་གྱི་ཟས་ཟ་བ་ལྟ་བུ་ལབ་པ་ཡིན་པ་རེད། སོ་མེད་ཙང་ཨེ་ནི་མཁྲེགས་པོ་བྱུང་ན་ཟ་ཐུབ་ཡ་ཡོད་མ་རེད་པ། ད་ཡང་ན་མིག་རྒྱུག་བཏང་རྒྱུ་ཡང་ན་ཕར་གཡུག་རྒྱུ་མ་གཏོགས་བྱ་མི་འདུག་ག། བྱས་ཙང་ད་མཁྲེགས་པོ་མེད་མཁན་དེ་གིས་ཨེ་ནི་ཕར་སྤོ་ལགས་ཀྱིས་ཅིག་སྤོ་ལགས་རྨོ་ལགས་གཙོས་པའི་དེ་ག་སོགས་རེ་ཞུ་གི་སུ་སྙིང་གི་ཨེ་ནི་དཔེ་འདུག་སེ་མར་བལྟས་རྒྱབ་བྱས་ནི་ཟ་རྒྱུ་རེད། ཨེ་ནི་མཁྲེགས་པོ་བྱུང་ན་གཡུག་རྒྱུ་མ་གཏོགས་བྱ་གི་མི་འདུག་ག། ཡང་ན་མིག་རྒྱུག་བཏང་རྒྱུ་རེད། མིག་པ་མ་འགག་བྱུང་ན་ཨེ་ནི་མར་མིག་རྒྱུག་བཏང་རྒྱུ་རེད། བྱས་ཙང་ག་བ་ད་དེ། དཀའ་ས་དེ་ཕར་གཡུག་བཞག་ལས་སླ་ས་དེ་སྤྲོས་ཏེ་བཤད་པས་ཨེ་ནི། ག་སོ་མི་རྒན་གྱི་ཟས་ཟ་བ་ལྟ་བུ་ཟེར་དེ་བྱེད་ཐབས་ནོར་འཁྲུལ་གཅིག་ཡིན་པ་རེད། ད་དེ་རྗེ་རིན་པོ་ཆེས་གསུངས་དེ་ཧ་ལས་པ་རེད། ལམ་རིམ་ཆེན་མོ་མགོ་ནས་མར། ལས་སླ་ས་དེ་གལ་མི་འདུག་བ། ཉུང་ཉུང་ཉུང་མ་དང་ག་གསུངས་འདུག་བ། ཨ་ནི་ཞལ་འཕངས་མཛད། ཅི་ཞིག་གཏམ་རྒྱུད་ལ་ལྟོས། ཅི་ཞིག་གཏམ་རྒྱུད་ལ་ལྟོས་ཕྱིར་གསུངས་པ་དང་གལ་མི་འདུག་བ། ད་དེ་ནས་མར་ཁྲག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 ་རུ་ཕྱིན་ན་རྒྱལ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 ་རུ་ཕྱིན་བྱས། ཨ་ནི་ལྷག་པར་ལྷག་མཐོང་སྐོར་གླེང་དུས་ཟེར་ན་མཁྲེགས་པོ་ཆགས་ཡོད་འདུག་པ། དེ་ད་རྒྱས་པོ་ཞེ་པོ་ཅིག་གསུངས་འདུག་བ། རྗེ་རིན་པོ་ཆེའི་གསུང་ཚང་མ་དེ་འདྲ་རེད་ཤག་དངོས་གནས་ད་གིན་བཀའ་མོལ་བྱུང་བ་ནང་བཞིན་རེད། ལུང་གི་ཁུངས་ཅིག་ཚུར་དྲངས་ཡོང་དུས་ཙང་ནས་དཔེ་དཀའ་གནད་ཞིག་དང་དཀའ་ས་ཞིག་དང་ད་ལུང་གི་ཁག་ལ། ཚིག་འགྲེལ་ཐེག་མི་འདུག་བ། ངས་དོན་དག་དེ་བཤད་ཡ་ཁག་པོ། ཚིག་འགྲེལ་ཐེག་ཡ་ཁག་པོ། དེ་ཡི་དེ་ཚུར་རུག་རུག་བཟོས་ནས་གནང་ཡ་དེ་རྗེ་རིན་པོ་ཆེ་གི་རྣམ་དཔྱོད་ཀྱི་རྩལ་རེད་ཤག་རྣམ་དཔྱོད་ཀྱི་རྩལ་རེད་ཤག་འོ་ད་རྗེ་རིན་པོ་ཆེ་གསུང་ནས་ཅིག་དགོས་ཀྱི་ཡོད་རེད། ལས་སླ་ས་དེ་ཡི་དེ་མདོར་བསྡུས་པ་བཤད། ཁག་ས་དེ་ཡི་དེ་ཨ་ནི་ཕར་སྤྲོས་ཏེ་བཤད་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ནས་གང་བཤད་རྒྱུའི་དོན་དེ་རང་གིས་ཡག་པོ་མ་ཤེས་པ་ཨ་ནི་འཆད་པ་དེ་ལོང་བ་འཁར་བ་ལ་བརྟེན་པ་ལྟ་བུ་ཟེར། ཨ་ནི་སོ་སོ་མིག་མེད་མཁན་ཅིག་ད་འཁར་རྒྱུག་ལ་ཡ་ཅིག་ཚོད་ཚོད་ཚོད་ལ་ད་འགྲོ་བསྡད་ཡ་བཟོ་འདྲ་ཅིག་བཤད་རྒྱུའི་དོན་དག་དེ་སོ་སོ་ཡག་པོ་ཅིག་མ་ངེས་པ་ཨ་ནི་ཚོད་ཚོད་ཚོད་ལ་མར་ཁྲིད་ད་བཤད་ཡ་དེ་ཨ་ནི་ལོང་བ་འཁར་བ་ལ་བརྟེན་པ་ལྟ་བུ་ཟེར་ཆགས་ཡིན་པ་རེད། ཧོ་དེ་འདྲ་འདྲ་བའི་ད་བཤད་པའི་སྐྱོན་འདི་འདྲས་ཀྱིས་མ་གོས་པ་ཅིག་སྤུས་དག་པོ་བཤད་དགོས་རེད་ཆགས་ཡོད། ད་ཡུལ་གང་ལ་ཤེས་པ་དང་མི་ཤེས་པའི་ཁྱད་པར་ནི་འདུལ་བའི་མདོ་ལས་མ་གསོལ་བར་མི་བྱའོ་ཞེས་གསུངས་པ་ལྟར། གསོལ་བ་མ་བཏབ་པར་མི་བཤད་ཅིང་། དེ་ཡག་པོ་འདུག་ག་ཁྱོད་ནང་པའི་ཆོས་བྱེད་རོགས་བྱེད། ནང་པའི་ཆོས་ཉན་རོགས་བྱེད། ལྷག་པར་ངའི་ཆོས་ཉན་རོགས་བྱེད་ཟེར་ལབ་ཀྱི་བསྡད་ན་དཀའ་ལས་ཁག་པོ་ཆགས་རོགས། དེ་མེད་པ་བྱས་ཚུར་ཆོས་བཤད་རོགས་བྱེད་ཟེར་ཅིག་ལབ་མཁན་མ་བྱུང་བར་དུ་མ་ཞུ་བྱས་པ་རེད། ད་འདིས་མཚོན་པའི་ཅིག་ཆོས་རྒྱལ་མྱ་ངན་མེད་ཁ་ཐུག་ལ་ཡ། ཅིག་འཛམ་གླིང་ཤར་ནུབ་དེ་འདྲ་ལ་ཡ། ནང་པའི་ཅིག་ཆོས་སྤེལ་མཁན་དེ་འདྲའི་ཆོས་བཤད་མཁན་དེ་འདྲའི་བཏང་པའི་ལོ་རྒྱུས་ཅིག་ཡོད་པ་ཡིན་པ་རེད། ཅིག་སྤྱིར་བཏང་རུ་བྱས་པ་ཡིན་ན་ནང་པའི་ཆོས་ཟེར་དེ་ཚུར་དོན་གཉེར་བྱེད་མཁན་ཞིག་མ་བྱུང་ན་ཕར་མིའི་སྒོ་རྩ་ལ་ཕྱིན་བྱས་སྒོ་བརྡུངས་བྱས་ཁྱོད་ཆོས་དེ་བྱེད་དགོས་རེད། ཁྱོད་ཆོས་དེ་ཉན་དགོས་རེད་ཟེར་མཁན་ལབ་ཡག་གི་ལུགས་སྲོལ་མེད་པ་རེད། མ་གསོལ་བར་མི་བྱའོ། གསོལ་བ་མ་བཏབ་པར་མི་བཤད་ཅིང་། གསོལ་བ་འདེབས་པ་ལ་ཡང་སྣོད་བརྟག་པ་དང་སྣོད་ཤེས་ན། སྣོད་བརྟག་པ་དེ་གལ་ཆེན་པོ་རེད། ད་ཡང་གལ་ཏེ། ཅེས་ད་གང་ཟག་སྒོས་བཙན་ཟེར་དེ་ཡང་གང་ཟག་བྱེ་བྲག་པ་ཅིག་གིས་ཁོ་རང་དངོས་གནས་རང་ཅིག་དཔེར་ན་རྗེ་བཙུན་མི་ལའི་རྣམ་ཐར་ནང་ལ་ཡོད་བསྡད་པ་ནང་བཞིན་རེད། སྐལ་ལྡན་གྱི་སློབ་མ་ཅིག་སླེབས་ཡོང་དུས་ཙང་ནས་སློབ་མ་དེ་ཐོག་མར་བས་ཅིག་ཉན་ལ་མ་ཉན་པ་བརྗོད་པ་ཡིན་ནའི་རྗེ་བཙུན་མི་ལས་ཐབས་མཁས་གནང་བྱས་གསུང་གི་འདུག་ག་དེ་ཚོའི་གྲས་དེ་ཡང་ཁོ་རང་གནས་ཚུལ་ཁག་ཁག་ཆགས་པ་རེད། སྣོད་དུ་བརྟག་པ་དང་སྣོད་དུ་ཤེས་ན་མ་གསོལ་བར་ཡང་བཤད་དུ་རུང་བ་ནི་ཏིང་ངེ་འཛིན་རྒྱལ་པོ་ལས། ཆོས་ཀྱི་སྦྱིན་པའི་ཆེད་ཀྱི་ཕྱིར། གལ་ཏེ་ཁྱོད་ལ་གསོལ་འདེབས་ན། རབ་རྒྱས་བདག་གིས་མ་བསླབས་ཞེས། ཐོག་མར་ཚིག་འདི་བརྗོད་པར་བྱ། ཁྱོད་ནི་ཤེས་ཤིང་མཁས་ཡིན་ན། བདག་ཉིད་ཆེན་པོའི་མདུན་དུ་ནི། བདག་གིས་ཇི་ལྟར་བཤད་ནུས་ཞེས། ཁྱོད་ཀྱིས་དེ་སྐད་བརྗོད་པར་བྱ། འཕྲལ་དུ་བརྗོད་པར་མི་བྱ་ཡི། སྣོད་ལ་བརྟག་པ་བྱས་ནས་བྱ། གལ་ཏེ་སྣོད་ནི་ཤེས་གྱུར་ན། གསོལ་མ་བཏབ་ཀྱང་བཤད་པར་བྱ། ཞེས་གསུངས་སོ། གཞན་ཡང་འདུལ་བའི་མདོ་ལས། འདུག་པ་ལ་འགྲེང་སྟེ་ཆོས་མི་བཤད་པར་རོ། ཉལ་བ་ལ་འདུག་སྟེ་ཆོས་མི་བཤད་པར་རོ། སྟན་མཐོན་པོ་ལ་འདུག་པ་ལ་སྟན་དམའ་བ་ལ་འདུག་སྟེ་མི་བཤད་པར་རོ། ངན་པ་དང་བཟང་པོ་ལ་ཡང་དེ་བཞིན་ནོ། མདུན་དུ་འགྲོ་བ་ལ་ཕྱི་ནས་འགྲོ་ཞིང་མི་ཤེས་པར་རོ། ལམ་ནས་འགྲོ་བ་ལ་ལམ་གྱི་འགྲམ་ནས་འགྲོ་ཞིང་མི་ཤེས་པར་རོ། མགོ་བོ་གཡོགས་པ་དང་བརྫེས་པ་དང་ཟ་བ་དང་གཉའ་གོང་དུ་བསྣོལ་བ་དང་ལྟག་པར་བསྣོལ་བ་ལ་མི་བྱའོ། མགོ་བོ་དོ་གལ་ཅན་དང་ཞྭ་གྱོན་པ་དང་། ཅོད་པན་ཅན་དང་ཕྲེང་བ་ཅན་དང་དཀྲིས་པ་ལ་མི་ཤེས་པར་རོ། གླང་པོ་ཆེ་དང་རྟ་ཞོན་པ་དང་ཁྱོགས་ན་འདུག་པ་དང་བཞོན་པའི་སྟེང་ན་འདུག་པ་དང་མཆིལ་ལྷམ་གྱོན་པ་ལ་མི་ཤེས་དོ། ལག་ན་འཁར་བ་ཐོགས་པ་དང་གདུགས་ཐོགས་པ་དང་མཚོན་དང་རལ་གྲི་དང་དགྲ་ཤ་ཐོགས་པ་དང་གོ་ཆ་གྱོན་པ་ལ་མི་ཤེས་པར་རོ་ཞེས་གསུངས་ཏེ། དེ་དག་ལས་བཟློག་པ་ནི་བཤད་དུ་རུང་སྟེ་མི་ན་བའི་དབང་དུ་བྱས་པའོ། ན་བ་ཡིན་ན་ནད་པ་ཡིན་ན་དམིགས་བསལ་རེད། ད་དེ་ནས་མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བ་ནི། བཤད་པ་དང་ཉན་པ་ལས་བྱུང་བའི་དགེ་བ་རྣམས་གནས་སྐབས་དང་མཐར་ཐུག་གི་སྨོན་ལམ་རྣམས་སུ་འདུན་པ་དྲག་པོས་བསྔོ་བར་བྱའོ། དེ་ལྟ་བུའི་ཚུལ་གྱིས་ཆོས་བཤད་ཅིང་ཉན་ན་ཐུན་རེ་ཙམ་ལ་ཡང་ཇི་སྐད་གསུངས་པའི་ཕན་ཡོན་རྣམས་གདོན་མི་ཟ་བར་འབྱུང་ལ། ཆོས་ཉན་བཤད་གནད་དུ་སོང་བ་ལ་བརྟེན་ནས་ཆོས་དང་ཆོས་སྨྲ་བ་ལ་མ་གུས་པ་ལ་སོགས་པའི། འདི་པར་གཅིག་ནང་ལོགས་ལ་ཉན་བཤད་གནད་དུ་མ་སོང་བ་ལ་བརྟེན་ནས་ཟེར་ཆོག་རེད། ད་དེ་ད་ངས་དེ་བཀྲ་ཤིས་ལྷུན་པོའི་པར་མ་རེད། ཉན་བཤད་གནད་དུ་སོང་བ་ལ་བརྟེན་ནས་དགག་སྒྲ་དེ་མེད་པ་རེད། ད་དགག་སྒྲ་སྦྱར་ནས་གོ་བརྡ་སྤྲད་ན་སྤྲད་ཆོག་རེད་མེད་འགྲོ་དེ། ད་ག་ད་དགག་སྒྲ་མེད་ན་ད་ག་མེད་འགྲོ། ཆོས་ཉན་བཤད་གནད་དུ་སོང་བ་ལ་བརྟེན་ནས་ཆོས་དང་ཆོས་སྨྲ་བ་ལ་མ་གུས་པ་ལ་སོགས་པའི་ལས་ཀྱི་སྒྲིབ་པ་སྔར་བསགས་པ་ཐམས་ཅད་ཀྱང་འདག་ཅིང་། གསར་དུ་བསགས་པ་རྣམས་ཀྱང་འཕྲོ་ཆད་པ་དང་འཆད་པ་དང་ཉན་པའི་ཚུལ་གནད་དུ་སོང་བས། མཁས་པའི་གདམས་ངག་གིས་ཀྱང་། མ་རེད། ཆོས་བཤད་པ་དང་ཉན་པའི་ཚུལ་གནད་དུ་སོང་བས། བཤད་པའི་གདམས་ངག་གིས་ཀྱང་རྒྱུད་ལ་ཕན་ཐོགས་པར་འགྱུར་བར་གཟིགས་ནས། སྤྱིར་ན་དམ་པ་སྔ་མ་ཐམས་ཅད་དེ་ལ་ནན་ཏན་མཛད་ཅིང་ཁྱད་པར་དུ་ལམ་རིམ་གྱི་གདམས་ངག་འདིའི་བླ་མ་གོང་མ་རྣམས་ནན་ཏན་ཤིན་ཏུ་ཆེ་བར་མཛད་དོ། སྒྲུབ་ཁང་དགེ་ལེགས་རྒྱ་མཚོ་དང་། འོ་དེ་ཚོའི་ཕྱག་བཞེས་ལ་ཡང་ལམ་རིམ་གསུངས་པའི་ཁ་ཐུག་ལ། ད་མ་གཞི་དེ་ཚོའི་གྲས་ཉམས་ཁྲིད་མྱོང་ཁྲིད་ཟེར་ལབ་པ་ཡིན་ན་ལོ་དང་ཟླ་བ་སྦྲེལ་ནས་གསུང་ཡ་དེ་འདྲས་ཡོང་གི་ཡོད་རེད། བྲེལ་ལ་ཡི་མེད་པ་བྱས། དེ་འདྲ་གསུངས་པའི་ཁ་ཐུག་ལ་ཡང་ཉིན་རེ་བཞིན་དུ་ཅིག་སྦྱོར་ཆོས་འོ་དེ་ཚོ་མར་གསུངས། བླ་མའི་ངོས་ནས་ཐུགས་སྨོན་གནང་། སློབ་མའི་ངོས་ནས་དམིགས་པ་ནན་ཏན་བྱས། དེ་ནས་དངོས་གཞི་བ་ད་ཁྲིད་སྐྱོང་ཡ་ཁ་ཐུག་དེ་ཁ་ཐུག་གི་མར་ཉིན་རེ་ཉིན་རེ་ཆོས་ཐུན་ཁྲིད་དེ་མར་གནང་། ཁྲིད་དེ་ཕོག་སློབ་མས་ཀྱང་སྒོམ། ཆོས་ཐུན་ཁོ་རའི་ས་ལ་སྒོམ། ཆོས་ཐུན་གྲོལ་ནས་ད་ག་དམིགས་རྣམ་བསྐྱངས་སྒོམ། འདུག་ཟེར་ན་ཡང་ཅིག་བདུན་ཕྲག་རེ་ཞག་ཁ་ཤས་རེ་ཅིག་བདུན་ཁ་ཤས་རེ་སེམས་ལ་ཅིག་མྱོང་བ་སྣེ་ཟིན་འདྲ་བོ། ཡང་ན་ཅིག་ད་ཨ་ཤོག་རེ་བོད་ཀྱི་སྔས་ལ་ཅིག་ཉམས་འོག་ཏུ་ཆུད་པ་འདྲ་བོ། མྱོང་བ་སྣེ་ཟིན་བྱུང་ན་རབ། ཅིག་དེ་མེད་ན་ཡང་ཅིག་ཉམས་འོག་ཏུ་ཆུད་པ་རུ་བྱུང་བའི་མཚམས་ལ་ཡང་དམིགས་སྐོར་འོག་མ་དེ་ཡིས་གསུངས། དེ་འདྲའི་འདྲ་བོ་ཡིན་ས་རེད་བ། ཡི་གེ་ད་ངས་ངོ་ཤེས་པ་ད་གཅིག་པུ་དེ། ཁ་ས་ཅེ་ཅེ་སང་ཡི་གེ་ཁ་ས། ཅེ་ར་མི་ཆིང་གི་ད་འབྲུག་པ་བཀའ་བརྒྱུད་བླ་མ་བྱེད་པ་ཁ་ས། སེང་བྲག་སྤྲུལ་སྐུ། སེང་བྲག་སྤྲུལ་སྐུ། ཁོང་གི་བླ་མའི་རྩ་ནས་ཞུ་དུས་རྩ་ནས་དཔེ་ཉུང་ཁྲིད་བཟོ་ཅིག་རེད་ཤག་ཁོ་རང་གི་མི་ལ་ཕར་ཁྲིད་དུས་ཕེབས་འདུག་ཁྲིད་མེད་འགྲོ། ཡག་པོ་ཤག་འདུག་ཁྲིད་སྟངས་དེ་དཔེ་ཡག་པོ་རེད་ཤག་གཞུང་ཆེན་པོ་བྱས་འདི་བཞག་ཡོད་མ་རེད་དེ། ཤེས་ར་ཡག་པོ་རེད་ཤག་འདི། བྱས་ནས་འོ་ད། ཁོ་དལ་པོ་བྱས་ད་འདུག་ཁྲིད་ཡ་ཡིན་པ་རེད། སྤྱིར་ན་དམ་པ་ང་ཚོ་འདི་བྱེད་བྱེད། དེ་ནི་གདམས་པ་ཆེན་པོར་སྣང་སྟེ། འདི་ལ་ངེས་པ་མ་རྙེད་ཅིང་། བློ་སྣ་མ་འགྱུར་བས་ཆོས་ཟབ་ལ་རྒྱ་ཆེ་བ་ཅི་ཙམ་བཤད་ཀྱང་ལྷ་བདུད་དུ་བབ་པ་དང་གྱུར་ནས་ཆོས་དེ་ཉིད་ཉོན་མོངས་པའི་གྲོགས་སུ་འགྲོ་བ་ཆེས་མང་བར་སྣང་ངོ་། དེ་བས་ན་ཚེས་གཅིག་ནས་ཆུང་ན་15འི་བར་ཞེས་ཟེར་བ་ལྟར་ཡིན་པས། ཉན་པ་དང་བཤད་པ་ལམ་དུ་གཏོང་ཚུལ་འདི་ལ་བློ་དང་ལྡན་པ་རྣམས་ཀྱིས་འབད་ནས་འཆད་པ་དང་ཉན་པ་བྱུང་རིགས་ཀྱི་མ་མཐའ་རེ་དང་ལྡན་པར་བྱས་ཏེ། གདམས་ངག་སྟོན་པའི་སྔོན་འགྲོའི་མཆོག་ནི་འདི་ཡིན་པའི་ཕྱིར་རོ། འདི་དག་ནི་ཚིག་མངས་སུ་དོགས་ནས་གཅེས་གཅེས་རྣམས་བསྡུས་ཏེ། བསྡུས་པ་སྟེ་རྒྱས་པར་ནི་གཞན་ནས་ཤེས་པར་བྱའོ། གདམས་པའི་སྔོན་འགྲོ་བཤད་ཟིན་ཏོ། ད་དེ་ནས་བཞི་པ། གདམས་ངག་གི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ། ད་དེ་ནས། དེ་ནས་ཅི་འདྲ། བཞི་པ་གདམས་ངག་གི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ། ད་འདི་ལམ་ཟེར་ཡག་གི་ས་ལམ་གྱི་ལམ་དེ་རང་མིན་པ་བྱས། ལམ་རིམ་གྱི་ལམ་བྱས། ས་ལམ་གྱི་ལམ་ཟེར་ལབ་ན་ད་ལམ་ཚོགས་ལམ་ནས་བྱས་ནས་ལམ་མ་ཞུགས། ད་ལམ་ཞུགས་དང་ལམ་མ་ཞུགས་ཟེར་ནས་ལམ་དུ་ཞུགས་མ་ཞུགས་བརྩི་ཡག་གི་ལམ་གཅིག་ཡོད་རེད་པ། ལམ་ལྔ་ཟེར་ཡག་གི་ལམ་གཅིག་ད་ཨ་ད་འདི་ལམ་རིམ་གྱི་ལམ་དེ་བྱས། དེ་འདྲ་འདྲ་བའི་ད་ལམ་ལྔའི་ལམ་དེ་སྐྱེས་སྐྱེས་ཀྱི་ལམ་དེ་ས་ཟིན་ཟིན་གོང་གི་བློ་སྦྱང་ཡག་གི་ཡང་ལམ་གཅིག་ཡོང་གི་རེད་པ། ཁོ་རའི་ཐབས་སམ། ལམ་མམ། ཅིག་འགྲོ་སྟངས་ཅིག་འགྲོ་ཚུལ་ཅིག་འགུར་བ། འོ་ད་དེའི་ལམ་དེ་བྱས། དེ་ནས་རེད་པས། ད་ལམ་དེ་ནས་བཟུང་ཅིག་མདོར་ན་ཨེ་ནི་པའི་རྣམ་མཁྱེན་མ་ཐོབ་བར་གྱི་ལམ་ཡོངས་སུ་རྫོགས་པ་དེ་ཨེ་ནི་ག་སོགས་རེད། བོད་ཀྱི་རྩ་བ་ཨེ་ནི་བཤེས་གཉེན་བསྟེན་ཚུལ་ལ་ཡ་ཐུག་བསྡད་པ་ཅིག་གསུང་གི་ཡོད་རེད།